གྲོགས་པོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་མུ་མཐུད་ནས་སློབ་ཚན་ཨ་ཀླད་ཀོར་L3་དུམ་བུ་གསུམ་པ། Leçon A0L3 partie 3, dire l'heure partie 3། ཆུ་ཚོད་ག་ཚོད་རེད་དུམ་བུ་གསུམ་པ་དེ་རེད། འོ་ང་ཚོ་དེ་ད་ལྟ་ཞོགས་ཀས་ཆུ་ཚོད་1་རེད་ལབ་སོང་། Il est 1 heure du matin. འོ་དེ་གཉིས་པ་འདི་ད་ལྟ་ཞོགས་པའི་ཆུ་ཚོད་1་དང་སྐར་མ་5་རེད། སྐར་མ་བསྡོམས་ན་དེ་སྐར་མ་གི་ཨང་གྲངས་ལབ་ཀྱི་རེད། བོད་སྐད་ཐོག་ལ་ཧྥ་རན་སི་སྐད་ཐོག་ལ་ཡང་གཅིག་པ་རེད། ག་པར་བཞག་དགོས་རེད་དེ། heure དང་du matin གི་བར་ལ་བཞག་དགོས་རེད། ལྔ་ཟེར་ན་ནི་5། བྱས་ཙང་། Il est 1 heure 5 du matin. ད་ལྟ་ཞོགས་པའི་ཆུ་ཚོད་1་དང་སྐར་མ་5་རེད། འོ་ཡ། Il est 1 heure 5 du matin. འོ་དེ་འདྲ་རེད། ཨ་ནི་གལ་སྲིད་སྐར་མ་10་ལབ་ན། Il est 1 heure 10 du matin. སྐར་མ་30་ལབ་ན། Il est 1 heure 30 du matin. སྐར་མ་45་ཡོད་ན། Il est 1 heure 45 du matin. འོ་ཡ། དེ་འདྲ་ལབ་ན་འགྲིག་གི་རེད། ལབ་སྟངས་གཞན་དག་ཡང་ཡོད་རེད་དེ། སློབ་ཚན་རྗེས་མ་ནང་ལོགས་ལ་ལབ་ཀྱི་རེད། ཨ་ནི་གསུམ་པ་འདི། སང་ཉིན་ཞོགས་ཀའི་ཆུ་ཚོད་6་པར་ང་གཉིད་སད་ཨ། ང་གཉིད་སད་ཨ་ཟེར་ན། Réveillez-moi à 6 heures demain matin, s'il vous plaît. Réveiller ཟེར་ན་གཉིད་སད་པ། Réveillez-moi, ང་གཉིད་སད་ཨ། Réveillez-moi, s'il vous plaît. དྲུག་པ་ཟེར་ན་6། ཆུ་ཚོད་heure, 6 heures། ཞོགས་ཀས་ཟེར་ན་le matin། སང་ཉིན་ཞོགས་ཀས་demain matin. Réveillez-moi à 6 heures demain matin, s'il vous plaît. འོ་དེ་རེད། སང་ཉིན་ཞོགས་ཀས་ཆུ་ཚོད་6་པར་ང་གཉིད་སད་ཨ། གཉིད་སད་ཨ། ཨ་ནི་བཞི་པ་འདི་ཆུ་ཚོད་8་པ་ནས་འགོ་བཙུགས་ཀྱི་རེད། ག་རེ་ཡིན་ན། ཆུ་ཚོད་8་པ་ནས་འགོ་བཙུགས་ཀྱི་རེད། ཆུ་ཚོད་8་ནས་འགོ་ཚུགས་ཀྱི་རེད། འདི་ཧྥ་རན་སིའི་ཐོག་ལ། Ça commence à 8 heures. Ça། ང་ཚོ་དེ་སྔོན་མ་གི་བྱེད་བྱ་དེ་ག་རེ་ཐད་ལ་སྐད་ཆ་བཤད་ཡ་དེ། Commence འགོ་ཚུགས་པ། À ཟེར་ན་དེ་མང་ཆེ་བ་ལ་དོན་ཡིན་ན་ཡང་དེ་ཡང་བོད་སྐད་ཐོག་ལ་ནས་རེད་བ། དེ་བརྒྱད་པ་ཟེར་ན་8། ཐ་མ་དེ་སྐབས་དེ་དུས་སྒྲ་ཐོན་བྱེད་དགོས་རེད། 8་ནང་ལོགས་ལ་8་heures liaison བཟོ་དགོས་རེད། ཆུ་ཚོད་8་པ་ནས་ཆུ་ཚོད་8་ནས་འགོ་ཚུགས་ཀྱི་རེད། Ça commence à 8 heures. འོ་ཡ། ལྔ་པ་དེ། ཁོང་ཆུ་ཚོད་4་པ་བར་སྒུག་གནང་སོང་། ཁོང་ཆུ་ཚོད་4་པ་བར་དུ་སྒུག་གནང་སོང་ལབ་ན། Il a attendu jusqu'à 4 heures. བར་ཟེར་ན་jusqu'à། བཞི་པ་ཟེར་ན་4། ཆུ་ཚོད་4་པ་4་heures། སྒུག་པ་ཟེར་ན་attendre དེ་དུས་འདས་པ་རེད་ཙང་། Il a attendu. སྒུག་གནང་སོང་། ཁོང་ཆུ་ཚོད་4་པ་བར་སྒུག་གནང་སོང་ལབ་ན། Il a attendu jusqu'à 4 heures. འོ་ཡ། དེ་དྲུག་པ་དེ། ཁོ་ཁ་ས་དགོང་དག་ཆུ་ཚོད་10་པར་ཐོན་སོང་། Il est parti hier soir à 10 heures. À 10 heures ཟེར་ན་ཆུ་ཚོད་10་པར། ཐོན་སོང་། Il est parti. ཁོ་ཐོན་སོང་། Hier soir, ཁ་ས་དགོང་དག་ཁ་ས་དགོང་དག་ཆུ་ཚོད་10་